མ་ཎི་སྐོར་ཅིག། ཨོ་སྐུ་ཞབས་པད་ཏ་ལགས། Long time no see. Today ཧོབ་ཏ་མོ་ལ་see. ད་གིན་ངས་ཕོན་བཏང་ཡིན། བླ་མ་བཟོད་པ་རྒྱལ་ས་ལ་ཡོད་ལ་ས། བླ་མ་བཟོད་པ་རྒྱལ་ས་ལ་ཡོད་ས། ལགས་སོ། ལགས་ལགས། ཨོཾ་མ་ཎི་པདྨེ་ཧཱུྃ། སྐུ་ཞབས་པད་ཏ་ཡར་སླེབས་ག། ཡར་སླེབས་ག། ཨལ་ཧམ་དུ་ལི་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ལས་ང་ཚོ་ཀེ་ནེ་ཊི་ཀེ་ཊི་ལས། ཀེ་ནེ་ཊི་ཀེ་ཊི། ཉེ་པོ་ཡོད་རེད་པས། ཡ་ད་ང་ཚོ་དེར་འདི་537 Depot Hill Road གནས་ཆུང་དགོན་པ། ད་དེ་མ་ཎི། ང་ཚོ་མ་ཎི་སྐོར་གྱི་ཡིན་ས་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་ཞིག་སྐོར་རྒྱབ། ཨ་ནི་དགོན་པ་འདི་རེད། ཨ་འདི། དགོན་པ་ཆུང་ཆུང་ཡོད་རེད། དགོན་པ་ཆུང་ཆུང་ཞིག་རེད། She is the donator of this house to the Nechung Monastery. Sylvia Fadis, disciple of Venerable Sylvia. Thank you so much, Sylvia, for being so generous to Nechung Monastery. This is all Nechung, His Holiness, and all the Kusho. Okay. རེད་རེད། འདུག། སྐད་མང་པོ་སྐད་ནས་བཟོས་མ་ཐུབ་ནས་ཁོ་ལ་འགྲོ། བཟོ་ཡ་ཡོད་མ་རེད་ག་ས། སྐུ་ཞབས་པད་ཏ། མི་ཡོང་ཚད་ཁ་ལག་སྤྲད་ཡོད། ཕ་གི་ཁང་པ་དེ་གླ་ན་ག་ཚོད་རེད། ཕ་གི་ཕ་རེད། ཕ་གི་དེ་ཕ་གི་དེ་ཟེར་ད་ངས་མ་ང་ཚོ་སྦྱིན་བདག་བྱོས་ར། དེ་ཁྱོ་ག་དེ་མཚམས་རྒྱབ་ས་རེད། ཨ་ལེ། ཁོ་ལོ་གསུམ་ཕྱོགས་གསུམ་བཏང་དེ་ལ། ཝའོ། རེད། སྦྱིན་བདག་ཁྱོ་ག་དེ། ཁྱོ་ག་དེ། ཁྱོ་ག་དེ་ནང་ཆོས། ནང་པ་རེད། ཁོ་ནང་པ་དེ་སྦིར་གྱི་ཁམས་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་རེད། ཝའོ། དེའི་དགེ་ཕྲུག་རེད། ཁོ་དཔེ་ཆོས། ཁ་ཏ་ར། དེ་ནས་ཁོ་ཆང་ས་བརྒྱབ་ནས་ཨ་མ་འདི་མཉམ་ཨ་མ་བཞུགས་ནས་རག་ཅོག་རེད། སྙིང་རྗེ། ཨ་མ་ངན་ལ་ཡོད་མ་རེད། ད་དེ་ཆང་ཅེ་དུ་མ་རེད་དེ། $1. ཊེག་ནིག་ཊེག་ནིག་དེ། ཊེག་ནིག་ཟེར་ང་རང་ཟེར་ན་མ་ཡང་མི་ཚོ་ཚུར་ཚུར་བཏང་གི་རེད། ཆུ་གཙང་མ་མ་རེད། ད་ལྟ་ང་མི་ཚེ་བཏང་གི་འདུག་ཁྱེད་རང་ཚོ་ལས་རེད་བ་དེ། ཨ་ལས་དེ་གཙང་མ་བཟོ་དགོས་རེད། གཙང་མ་བཟོ་དགོས་རེད། མི་སྲིང་དང་ཁོ་འཐེན་འགྲོ་ར། རྟག་པར་གཙང་མ་བཟོ་དགོས་རེད། ང་ད་རེས་བཟོ་ཡང་བྱུང་། ཨ་མ་ཆུ་གཏིང་རིང་པོ་འདུག་བས། ཕིཊ་10་རེད། ཝའོ། ཨ་ལས་དེ་དེ་ལི་མ་ཐག་གཏིང་རིང་ང་འདུག་དེ་དེ་ཆུང་བ། ཁོ་ཡི་ཁ་ར་ཀུ་ཤུ་པ་དོ། གཅིག་བླུགས་བཞག་ཀུ་ཤུ་དང་པོ་དེ་མང་པོ་ཆུ་བརྒལ་སོང་ཨ། ཨ་ལས། དང་པོ་མི་ལེ་ཟེ། མ་གཞི་དང་པོ་ལས་དང་པོ་སྐད་ཆ་དེ་ག་ནས་ཐུབ་བསྟན་རྒྱལ་མཚན་ལབ་མཁན་ཅིག་ཡོད་རེད། ཁོ་ཚོ་ཕེ་མི་ལི་ཟེར་ཡང་རོགས་པ་ཞིག་སླེབས་སོང་ཨ། ཨ་ལས། ཁོ་ཚོ་ཆུ་བརྒལ་བ་རེད། ཀེ་ན་ཊི་ཀཊ་ནས་ཐུབ་བསྟན་རྒྱལ་མཚན་ལབ་མཁན་ཅིག་སླེབས་སོང་། ད་མི་མང་པོ་ཡོད། ང་ངོ་ཤེས་མ་རེད། དེ་ལ་དེ་ཉིད་ལ་མང་པོ་བླུགས་ཤག Oh my gosh. ཅིང་ཏོག་པ་ལ་རེད། འདི་ཧི་ཧི་གང་ཡ་རེད། གནམ་གཤིས་གྲང་མོ། དེ་ད་སྤེ་ཤལ། སྤེ་ཤལ་མ་རེད་ད། དེ་ཡག་པོ་རང་ཡོང་བ་རེད་ད། སྙིང་རྗེ་མོ། བཟོ་བ་རེད་ད། ས་ཆ་ཆེན་པོ་འདུག་ད་དེ། ཨེ་ཀ་20། ཨ་མ། ཨེ་ཀ་20་ནི་ཆེན་པོ་འདུག་རེད། ཆེན་པོ་རེད། ཡིན་འདི་དེ་གཙང་མ་བཟོ་གི་འདུག་བཟོ་གི་རེད་ད། ད་བཟོ་བཞིན་པ་ད། ད་ད་བཟོ། ཨ་མ་དེ། འབྲས་ག་འདྲ་བ་བཟོ། ཡག་པོ་འདུག་ཨ་ལེ་འདི་རེན་བཏང་དགོས་རེད་པས། འདི་ཚོ་མ་རེད། འདི་ཁོ་ཚོ་ཡིན་ས། ང་ཚོ་འདི་ཚོ་འདི་མ་རེད། ག་ས་གྲང་རླུང་ཚ་རླུང་གཉིས་ཆ་ཡོད་མ་རེད་བ། ཨ་ལེ། ད་ལྟ་ཁོ་བཟོ་བ་ད་དེ་སྔོན་ལ་སྔོན་མ་འདི་ན་ཆུ་རེད་ད། ང་གཉིས་ད་བཟོ་གི་ཡོད་རེད། ཨ་ལེ། ད་འདི་ཕྱི་ཟླ་5་པ་4་པ་རྫོགས་རེད། 5་པ་གང་ལ་འདི་ཤིང་སྡོང་ཆ་ཚང་མེ་ཏོག་རེད། ཨ་ལེ། ཨ་ལེ་འདི་རེད། དེ་བེ་རི་ཤི་ཚང་མ་མེ་ཏོག་རེད། མིན་ཊི་ཡོད་རེད། མིན་ཊི་དཔེ་མང་པོ། ཨ་ལེ་མིན་ཊི། པོ་དི་ན། པོ་དི་ན། ཅ་དེ་འདི་ནས་ཕེ་གེ། མར་པ་ནང་ལོགས་འཛུལ་མེད་ཕྱི་རོལ་ཏོ། དེ་ནས་ཕེ་འདི་ནས་དེ་ཊོ་མེ་ཊོ། འོ་དོ། ཊོ་མེ་ཨ་མ་ཊོ་མེ་ཊོ། རེད་མང་པོ་སྐྱེས་ཤག་ཊོ་མེ་ཊོ་ཡོད་སྐྱེས་ཤག་ཨ་ལེ། ཊོ་མེ་ཊོ་བྱས། ཟ་འགྲོ་ལོ་སེམས་ཅན། འབུ་ཟ་ཡིན་ཟེར། འབུ་ཟ་འདུག་པས་ལོ་མ་དང་སྲན་མ་སྲན་མ་རེད། ད་མང་པོ་ཡོད་རེད་ཡོད་ད། ཚང་མ་དེ་འབུ་ཞིག་ཟ་གི་འདུག་ཨ་ལེ། ད་འབུ་ཟ་དགོས་རེད་བ། ཁོ་ལ་ཁ་ལག་དགོས་རེད་བ་ཡིན་ཟེར། རེད། ཁོ་རང་ཁ་ལག་ཁོ་རང་ཁ། སྐྱེ་དང་དུ་རྩ་ར། མ་གེ་རོ་ཐོ། མ་གེ་མ་རེད་རྩ་ཡིན། Holiness is in this building. Long time this holiness. And me and Acha and Tsering, we all going to circumambulations. And bye bye. Hotel Park Hyatt ལ་སི་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཚོ་ལ་ང་ཚོ་སྐོར་ར་རྒྱག་ག་སླེབས་ཡིན། ཨ་ཅེ་མཇལ་ཁ་རག་མ་སོང་། ད་དེ་རིང་སྐོར་ར་རྒྱག་ག་སླེབས་ཤག་ཡིན། ཨ་ནི་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་སྐོར་ར་རྒྱབ་དང་རྒྱབ་བཞིན་པ་ཡིན། ཚང་མ་མཉམ་དུ་བསྡད། དེ་ལྟར་གྲོགས་པོ་རྙིང་པ་ཞེ་པོ་ཅིག་ཐུག་སོང་། ད་ཁྱེད་རང་གི་ཡུ་ཊུབ་དེ་ལ་དགའ་པོ་ཞེ་པོ་ཅིག་ཀོན་གྲེ་ཅུ་ལེ་ཊི་དཀོན་མཆོག་གསུམ། སབ་སི་ཀ་རའིབ་གནང་རོགས་གནང་། ཚེ་དེ་འདྲ་གི་པར་སོ་ནལ། ཚེ་དེ་འདྲ་གི་པར་སོ་ནལ་རི་ཀུ་ཨེ་སི་ཊི། ཡུ་ཊུབ་པར་གྲོགས་པོ་ཡོད་ཤག་ད། གྲོགས་པོ་ཡོད་ཤག་ང་ཡོད་ད་ང་ད། ཁྱོད་ངོ་ནས་རྒྱག་ང་རྒྱག་པ་རེད། གྲོགས་པོ་ཡོད་ཤག་ཚེ་རིང་། ཚེ་རིང་། ཚེ་དོན་གྲུབ་ཀྱི་ལའིཀ་སབ་སི་ཀ་རའིབ་དང་ཚང་མ་གནང་རོགས་གནང་ལ། If you like the like, subscribe, share, support, and པར་ལས་ད་ང་ད་ད་འདི་ལ་པར་ལ་ཟེར་བས། ཞིང་གི་སོང་ལ་ཟེར་ཟེར། ང་རང་ལ་མ་ཤེས་ན་ལ་ཡིན་ད་འུ་ཚུགས་རྒྱག་ནི། འུ་ལ་ཡག་པོ་བྱུང་། རེད། སབ་སི་ཀ་རའིབ་བྱས་པས། ལ་ཡིན་དབྱངས་འདྲེ་དང་དེ་ཡིན་རོགས་ཡ་ད་ད་ང་དབྱངས་འདྲེ་དང་བློ་བཟང་དཀོན་མཆོག་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། འབོད་སྐུལ་ཐེངས་མ་རྒྱག་ནི་ལ། ལ་ཉིན་ལ་ཉིན་ཐེངས་མ་རྒྱག་ཀུ་ཅི་ཀུ་ཅི་ལ་ཡ། ཁེ་ཕན་དང་ཡག་པོ་བྱུང་ལ་ར་སློང་ནས་འགྱོ་བ་མེད་ད་རྐང་པ་ཆག་ཡུ་ཊུབ་ག་ས་ལེགས་དང་རོ་ཀུ་ཅི་ཀུ་ཅི་སབ་སི་ཀ་རའིབ། དེ་དེ་ང་ཚོ་ཡུ་ཊུབ་པ་དེ་ དགའ་བོ་ཞེ་པོ་བྱུང་སོང་། གྲོགས་པོ་རྙིང་པ། གྲོགས་པོ་རྙིང་པ། ཡུ་ཊུབ་པར་ཆགས་ནས་ད་རེས་དང་པོ་བྱས། དགའ་བོ་ཞེ་པོ་བྱུང་ཆར་པ་བརྒྱབ་སོང་། ཆར་པ། ལེ། ང་ཚོ་ཡ་ཡ། ཆར་པ་བརྒྱབ་ནས་འགྲོ་གི་ལ་སྟེ། ཆར་པ་བརྒྱབ་ནས་དེ་སྐོར་ར་བརྒྱབ་བསྡད་ཤག་ད་ང་ཚོ་དེ་58 between 6th and 7th Avenue. ཨ་འདི་བོད་པའི་ཨ་མ་ལགས་སྙིང་རྗེ། ཨ་མ་ལགས་བྱེད་པ་ནས། Let me zoom. བོད་པའི་ཨ་མ་ལགས་དང་བུ་མོ་ཞིག་དེ། ཆར་པ་དཀྱིལ་ལ། གོམ་པ་བརྒྱབ་ནས་འགྲོ་བསྡད་ཤག་སྐོར་ར། ཨ་ནི་ང་ཚོ་ཡ་ཡ། ཡ་ཡ་དེ་སྐོར་ར་འགྲོ་བསྡད་ཤག་སྙིང་རྗེ། ཨ་མ་ལགས་རྐང་པ་ནད་པ་རེད་ཤག་ཨ་མ་དེ་འདྲ་བྱས་ནས་ད་སྐོར་ར་སླེབས་པ་རེད། བཀྲ་ཤིས་བདེ་ལེགས། ཨ་སི་སི་ཊེན་ཊི། ང་ར་ཨ་སི་སི་ཊེན་ཊི། ཨ་སི་སི་ཊེན་ཊི་ང་ར། ག་ལེ་ཕེབས་ཨ། ད་ང་ཚོ་ཡ་ཡ་གི་དེ་ཀི་ལེ་མེན་ཊོན་གི་གྲོགས་མོ་ཞིག་ཐུག་ལོ་མང་པོ་རྗེས་ལ། ཨ་ནི། ཡ་ཡ་ག་ཅིག་ཅེ་ནལ་ལྟ་ཞུ་ལྟ་ཡོད་ས། ཨ་ནི་ང་ཚོ་ཡ་ཡ་གི་ཨེ་སི་སི་ཊེན་ཊི་ང་ར་བ། ཀེམ་ར་མེན། ཀེམ་ར་མེན། ཌ་རའི་ཝར་ཚང་མ་རེད་ད། ཧའུ་སི་ཀི་པིང་། ང་ཚོ་ཧའུ་སི་ཀི་པིང་ང་ཞིག་ར། ཨ་མ་ལའིཊ་ག་འདྲ་ཡག་ཐུག་སྟེ། ཝའོ། ཆར་པ་ཡོད་ཉེ་མ་འཇོག་སྐད། ཆར་པ་ཡོད་ཉེ་མ་འཇོག་ཆར་པ་དེ་འདྲ་གི་ལ་ང་ཚོ་སྐོར་ར་རྒྱབ་བསྡད་རེད། ང་ཚོ་ཆར་པ་དེ་འདྲ་གི་ལ། ཡ་ཡ་ང་ཚོ་སྐོར་ར་རེད། སྐོར་ར། སྐོར་ར་གི་རེད། སྐོར་ར། ཕ་གི་ང་ཚོ་འདི་འགྲོ། ཕ་གི་དེ་ཚ་དེ་དེ་དེ་ག་